བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། པ། བོད་པ། བ་ན་རོ་བོ་ད་བོད། ས་ཀ་བཏགས་སྐ་ད་སྐད། ས་ཀ་བཏགས་སྐ་ད་སྐད། བོད་སྐད། བོད་སྐད། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག། ཡ་གི་གུ་ཡི་ག་ཡིག། བ་ཡ་བཏགས་བཛ། བ་ཡ་བཏགས་བཛ། ར་ག་བཏགས་རྒ། ར་ག་བཏགས་རྒ། ག་ན་རོ་གོ་ད་གོད། ག་ན་རོ་གོ་ད་གོད། ད་ན་རོ་དོ་ད་དོད། ད་ན་རོ་དོ་ད་དོད། པ། པ། ཕ་ན་རོ་ཕོ་ད་ཕོད། ཕ་ན་རོ་ཕོ་ད་ཕོད། ད་ཞབས་ཀྱུ་དུ་ས་དུས། ད་ཞབས་ཀྱུ་དུ་ས་དུས། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ལ་གལ། ག་ལ་གལ། ཚ་འགྲེང་བུ་ཚེ་ན་ཚེན། ཚ་འགྲེང་བུ་ཚེ་ན་ཚེན། པ་ན་རོ་པོ། པ་ན་རོ་པོ། ར་འགྲེང་བུ་རེ་ད། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨ་ནི། ག་ག་མ་རེད། ཁ། ཁ་ན་རོ་ཁོ་ས་ཁོས། ཁ་ན་རོ་ཁོ་ས་ཁོས། ང་ལ་ངལ། ང་ཌོཊ་ལ་ང་ལ། ང་ལ་ངལ། ཨོ། ང་ལ་མ་རེད། དཀྱིལ་ལ་ཌོཊ་འདུག་ག། ང་ཨ་ནི་ལ། ཚ་ན་རོ་ཚོ་ས་ཚོས། ཚ་ན་རོ་ཚོ་ས་ཚོས། ག་ལ་བཏགས་གླ། ལ་ན་རོ་ལོ་ད་ལོས། ག་ལ་བཏགས་གླ། ལ་ན་རོ་ལོ་ད་ལོས། ག་ཡ་བཏགས་གྱ། གྱ་ན་རོ། ག་ཡ་བཏགས་གྱ། གྱ་ན་རོ་གྱོ་ད་གྱོད། ག་ཡ་བཏགས་གྱ། གྱ་ན་རོ་གྱོ་ད་གྱོད། པ། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་འགྲེང་བུ་སྐྱེ། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་འགྲེང་བུ་སྐྱེ། ག་གི་གུ་གི། ག་གི་གུ་གི། ར་ག་བཏགས་རྒ། ག་བ། ར་འགྲེང་བུ་རེ། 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 ད་རེད། ར་འགྲེང་བུ་རེ་ད་རེད། བ་ར་བཏགས་བྲ། བ་ར་བཏགས་བྲ། ཌ་ན་རོ་ཌོ་ས་ཌོས། ཌ་ན་རོ་ཌོ་ས་ཌོས། བ་ལ་བཏགས་བླ། ལ་ན་རོ་ལོ་ས་ལོས། བ་ལ་བཏགས་བླ། ལ་ན་རོ་ལོ་ས་ལོས། པ་ག་བ་འདུག། ཏ་ང་ཏང་། ཏ་ང་ཏང་། ཨོ་ཀེ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། པ། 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 བོད་པ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ད། ད་སྐད། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག། ཡ་གི་གུ་ཡི་ག་ཡིག། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ར་ག་བཏགས་རྒ། ག་ན་རོ་གོ་ད་གོད། ར་ག་བཏགས་རྒ། ག་ན་རོ་གོ་ད་གོད། ད་ན་རོ་དོ་ད་དོད། ད་ན་རོ་དོ་ད་དོད། པ། པ། འདོད་པ། འདོད་པ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ད་ཞབས་ཀྱུ་དུ་ས་དུས། ད་ཞབས་ཀྱུ་དུ་ས་དུས། དུས། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ལ་གལ། ག་ལ་གལ། ཚ་ན། ཚ། འགྲེང་བུ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། བ་ན་རོ་བོ། བ་ན་རོ་བོ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཁ་ན་རོ་ཁོ་ས་ཁོས། ཁ་ན་རོ་ཁོ་ས་ཁོས། ང་ལ། ང་ལ། ཆ་ན་རོ་ཆོ་ས་ཆོས། ཆ་ན་རོ་ཆོ་ས་ཆོས། ག་ན་རོ་གོ། མ་རེད། ཁ་ན་རོ། དང་པོ་འདི། ག། ག་ལ་བཏགས། ག་ལ་བཏགས་ག། ག་ལ་བཏགས་ག་མ་རེད། ག་ལ་བཏགས་གླ། ག་ལ་བཏགས་གླ། ལ་ན་རོ་ལོ་ད་ལོས། ག་ལ་བཏགས་གླ། ལ་ན་རོ་ལོ་ད་ལོས། ག་ཡ་བཏགས་གྱ། གྱ་ན་རོ་གྱོ་ད་གྱོད། ག་ཡ་བཏགས་གྱ། གྱ་ན་རོ་གྱོ་ད་གྱོད། པ། པ། གྱོད་པ། གྱོད་པ། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱེ། ཀྱ་འགྲེང་བུ་ཀྱེ། ག་གི་གུ་གི། ག་གི་གུ་གི། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། བ་ར་བཏགས་བྲ། ད་ན་རོ་དྲོ་ས་བྲོས། བ་ར་བཏགས་བྲ། ད་ན་རོ་དྲོ་ས་བྲོས། བ་ལ་བཏགས་བླ། ལ་ན་རོ་ལོ་ས་བློས། བ་ལ་བཏགས་བླ། ལ་ན་རོ་ལོ་ས་བློས། ཏ་ང་ཏང་། ཏ་ང་ཏང་། ཏག་ཏག་རེད། ཨོ་ཀེ། ཁྱེད་རང་། བ་ན་རོ། བ་ན་རོ་བོ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། པ། པ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་ད་བཀོད། ཀ་ད་བཀོད། ཀོ་ཡེ་ཀོ་སི་རི་བ་ཡེ། ཀ་ད་བཀོད། ས་ཀ་བཏགས་སྐ་ད་བཀོད། ས་ཀ་བཏགས་སྐ་ད་བཀོད། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག། ཡ་གི་གུ་ཡི་ག་ཡིག། བ་ར་བཏགས་བྲ། མ་རེད་མ་རེད། བ་ར་བཏགས་བྲ། ར་བཏགས་མ་རེད། བ་ཡ་བཏགས་བྲ། བ་ཡ་བཏགས་བྲ། ར་ག་བཏགས། ར་ག་བཏགས་རྒ། ར་ག་བཏགས་རྒ། ག་ན་རོ་གོ་ད་གོད། ར་ག་ན་རོ་གོ་ད་གོད། ད་ན་རོ་དོ་ད་དོད། ད་ན་རོ་དོ་ད་དོད། པ་དོད་པ། པ། ཕ་ན་རོ་ཕོ་ད་ཕོད། ཕ་ན་རོ་ཕོ་ད་ཕོད། ད་ཞབས་ཀྱུ་དུ་ས་དུས། ད་ཞབས་ཀྱུ་དུ་ས་དུས། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ལ་གལ། ག་ལ་གལ། ཆ་འགྲེང་བུ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ག་ན་རོ་གོ་ས་གོས། ག་ན་རོ་གོ་ས་གོས། ག་མ་རེད། ཁ་ན་རོ་ཁོ་ས་ཁོས། ཁ་ན་རོ་ཁོ་ས་ཁོས། ན། ན། ལ། ལ། ཆ་ན་རོ་ཆོ་ས་ཆོས། ཆ་ན་རོ་ཆོ་ས་ཆོས། ག་ལ་བཏགས་གླ། ག་ལ་བཏགས་གླ། ལ་ན་རོ་ལོ། ལ་ན་རོ་ལོ། ད་ལོད། ད་ལོད། ག་ཡ་བཏགས་གྱ། ག་ཡ་བཏགས་གྱ། གྱ་ན་རོ་གྱོ། གྱ་ན་རོ་གྱོ། ད་གོད། ད་གོད། པ། པ། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ག་གི་གུ་གི། ག་གི་གུ་གི། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། བ་ཡ་བཏགས་བྲ། མ་རེད་མ་རེད་མ་རེད། ད་ན་རོ་དྲོ་ས་དྲོས། ད་ན་རོ་དྲོ་ས་དྲོས། བ་ལ་བཏགས་བླ། བ་ལ་བཏགས་བླ། ལ་ན་རོ་ལོ་ས་ལོས། ལ་ན་རོ་ལོ་ས་ལོས། ཏ་ན་བཏང་། ཏ་ན་བཏང་།